སྟེང་གི་སྟེང་གི་ཕ་བཟང་བུ་མོ་མང་མོ་ཆེ་ལ། ཨ་མ། ཅི་མ་ཟེར། ནག་གི་ནག་མོ་བཟང་ཡོན་ཏན་གྲོང་གི་བོད་ཉི་མ་ཁྱོད་རྩ་ལ་སུ་ཡོད། ང་རུ་པ་བུ་མོ་གཅིག་ད་སང་ཉིན་ཁྱོད་ལས་ཀ་ཅི་ཡོད་རེད། ཅི་མེད། ཁ་རོག་འདི་ཅུང་ཅུང་གོ་གི་རེད། ཁ་གྲང་མོ་མི་རྒྱག་དེ། ཁྱོད་ཟ་མ་ཅི་ཟེར་བཟོ་ཤེས། ཟ་མ་ཨོ། ཟས་ཟ་བཟོ་ཤེས། ཁ་གྲག་ལུས་དུ་ཡག་ཆེ་ཅི་ཡིན་བཟང་ག་ཁྱོད། བོད་ཉི་མ་ལ། ཀུན་ཧྲི་བོན་ཀུན་ཧྲི་བ་དེ་མཛོ་སྒང་ཤན་ཧྲི་མོ་ཧྲི་ཁོ་ལ་མཛོ་སྒང་ད་ལྟ་རྩེ་མ་ཐེ་དྲུག་གིན། མཛོ་སྒང་འདི་དེ་དྲ་བའི་སྙིང་གི་སྦུ་རོག་དེ་ཏེ་ལི་ཤེས་མི་ག་ཏེ་ལི་སི་གཅིག་བཟོས་མི་ག་དེ་ང་མཛོ་སྒང་ཅི་ཙམ་འགྲོ། ཕི་ཁེ་རྗེ་ཡིན། ད་ཧྲི་ལི་མིན་ག་ཧྲི་ལི་མིན་ག་ཧྲི་ལི་མིན་ག་དེ་ཕི་གཉིས་སྡོད་གོ་བོད་ཉི་མ་ལོ་ཚེ་ནི་མི་ཚེ་ཁ་རུག་གཉིས་འཕྲོ་ལྷག་ཅི་ལྟ་སྡོད། ཁྲིན་ཧྥ་ཅི་ཟེར་གི་རེད། ཁྲིན་ཧྥ་རྐང་པ་ངོ་ཡ་ནང་ལ་ཡ་ཏོ་ངོ་ཡ་ཆུ་ནང་མི་བཙག་གི། ཆུ་ལ་ཀོ་ཁོ་ཁ་བ་ལ་རེད་ལེ། ཆུ་ལ་ཀོ་གི་ཁ་ས་ཁ་མི་ན་ཡོག་ལ་རེད་ལེ། ཐག་པ་གཅིག་ཁ་བ་ལ་མ་ཡིན། ཐག་པ་གཅིག་དེ་རྐང་པ་ངོ་ཡ་ནང་ལ་ཡ་ཏོ་ལ་རེད་ལེ། རྐང་པ་ངོ་ཡ་དེ་མི་ཅུང་ཆུ་ནང་མི་ན་བཙོས་སྡོད་གི། དེ་ནས་ཁ་ག་ཞིག་ཀུ་རེ་ས་ཡིན་སོང་། ཁ་ཡ་ཁ་ཡ་ཞིག་ཀོ་གོ་ས་ཡིན་སོང་། ཀོ་གོ་མི་ཀོ་ལ་བྱེད་གི་ཟེར་ཡང་ཐེངས་ཤིང་ཐེངས་པའི་ཚི་བཟོ་གི། མེ་ཡོ་མེ་ཡོ་མེ་ཡོ་མཛོ་སྒང་ཤན་ཧ་མེད་དེ། ཨ་རྩེད་མོ་སེང་ཁྱོད་ཕང་དེ་གྲོ་འདོན་མ་ལོ། ཨོ་ཡ། ཁྱོད་གྲོ་ཡག་མོ་འདོན་ཟེར་སང་གི་ཕ་ཤི་ཕི་ཏག་སྡོད་དེ། ཨོ་ཡ། ང་ཕང་ནང་གི་གྲོ་འདོན་ན་ཆོག་གླུ་ལེན་ན་ཆོག་ནག་མོ་ཁྱོད་ཁ་ཏུ་གྲོགས་ལུས་ཅིག་བྱེད་ཨའི་བོད་ཉི་མ་ལོ་ཚོ། ནག་པོ་ནག་མོ་ 谢谢田总，谢谢。 ཧོ་རེད། 谢谢谢谢田总，谢谢。བཀའ་དྲིན་ཆེ། བཀའ་དྲིན་ཆེ། ད་ད་ཅིང་གི་ཨ་ཁོ་སྐད་ཆ་བཤད་ལུགས་ཅིག་ཏུ་མི་འདྲ་ཟེར་ཅི། ངེས་དོན་ཡིན་ན་ཕི། ད་ཁྱེད་རྡོ་ཁྱེད་ཚོ། བཀའ་དྲིན་ཆེ། 大哥，谢谢，送来的墨镜。 谢谢各位小新家人们，有票帮一下，现在有加成。 谢谢这样的加成，加成，谢谢，这下餐我做的别人破了，老爸不那种可动。感谢大哥送来的墨镜。 家人们有没有帮一下吗？家人们，有票帮一下吗？家人们？ ཁ་དྲོ་ལེ་ཁ་ཚང་མ། 谢谢点赞，感谢点赞，谢谢菜肉罗家咖喱鸡。家人们有票的话帮一下吗？家人们有没有墨镜？ ཁ་དྲོ་ལེ་ཅི་ཅི་དེ་ག་འདི་ཚོ་ཡང་འགྲོ་མ་བཟོ་ལེ། 谢谢，感谢关注，谢谢，感谢哥送的墨镜，谢谢哥，谢谢。 དེ་མི་རྗེ་མི་ཁོ་སེམས་ཀྱི་ས་མང་ 大哥，能不能帮我一点点吗，大哥？ བོད་ཉི་མ་ལོ་ཚོ་སེམས་ཀྱི་ས། 感谢哥哥送来的墨镜，能不能帮我一点点吗，大哥？ ཤེས་མེད་རྗེ་མི་ཁོ་སེམས་ཡང་གི་ག་ཡི་རེད། ང་འདྲ་ཡིན་ན་རྗེ་ཁོ་སང་གི། ད་འགྲོ་གི་ནོ་མོ་ཁ་དྲོ་ལེ་ཡོང་མོ་འགྲོ་བོད་ཉི་མ་ལོ་ཚོ། 有三个人的消息，有没有家人们？有没有三个人的消息？三个人的。མི་འདའ་གསུམ་གྱི་消息，家人们。མི་འདའ་གསུམ་གྱི་消息，谢谢谢谢，还差两个家人们。 差两个，差两个。 还差一个家人们，还差一个消息。 消息，谢谢，ང་ཚོ་ང་ཚོ་ཆ་ཀ་མ་ཀོ་མ་ཟེ་ཆ་ཀ་ང་ཚོ་སྒོ་ཕང་རེད་གོ་ད་ད། ཁོ་རེ་ནོ་ང་ཚོ་སྒོ་ཕང་རེད་གོ་ཨ་རོ་ནོ། བཀའ་དྲིན་ཆེ། བཀའ་དྲིན་ཆེ། ཚེ་རིང་ལོ་བརྒྱ། 谢谢小谢谢。 འགྲོ་གི་ཁ་དྲོ་ལེ་ཡོང་མོ་བོད་ཉི་མ། 38级大哥，连个灯牌吗？ 谢谢谢谢，谢谢。 家人们有票一起帮一下。感谢哥，谢谢奶奶的灯牌，谢谢哥，谢谢。 欢迎彩虹点嘛。感谢哲哥。谢谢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 这个。 མི་རེ་རེ་小心心རེ་རེ་ཤེས་མི་ནུས་པ། མི་རེ་རེ་小心心རེ་རེ། མི་རེ་རེ་小心心རེ་རེ་ཡིན་ཡང་小心心དགའ་དགའ་དགའ། དེ་སྔ་小心心རྒྱལ་མ་མྱོང་ཚོ་མི་དགའ། 小心心གྱི་རྒྱལ་རོགས་དེ་མི་དགའ། མི་དགའ། 小心心གྱི་རྒྱལ་རོགས་དེ་ཤེས་མི་ནུས་པ། མི་དགའ་མི་དགའ་མི་དགའ། ཡ་ཡ། ཁ་དྲོ་ཁ་དྲོ་ཁ་དྲོ་ཁ་དྲོ། མི་དགའ་མི་དགའ། 小心心གྱི་རྒྱལ་རོགས། ང་དེ་འདྲ་གོ་ནི་རྒྱ་རོ་མ་ཡོ་ཕེ་སོང་རོ་པ་རྒྱ་རོ་ཅིག་ཁ་དྲོ་ཟེར་རུང་ལོ་ཅི། 没有票的话。 点赞去。 点赞去。 谢谢点赞，谢谢。 这该都个干的人我都抓了。 现在有加成，家人们，现在有加成，家人们，现在有加成。 བླ་མ་ཅན་བླ་མ་ཅན་དེ་འདྲ་གི་སྐད་གྲགས་ལས་བཤད་པ་ཁོའི་ཉི་མ་ལ། 现在有加成，家人们有票帮一下吗？家人们，现在有加成。感谢大哥送的花，谢谢感谢谢谢谢谢大哥，谢谢。感谢七龙的大哥帮我一把，亲爱的大哥，求你了，求你了，大哥们，帮我一把，家人们，后面有没有家人们？后面的家人们能不能团结一下，家人们？后面的家人们能不能团结一下，家人们？ 不是团结一下，这就བླ་མ། 谢谢感谢谢谢送的小心， འདི་ན་སྐད་ཆ་བཤད་ལུས་བཤད་ཆེ་ཡག་གི་དེ་གོང་ཕུ་འདི་ནོག་རྒྱལ་གོ་རང་གི་བོད་ཉི་མ་ལ་ཚོ། བཀའ་དྲིན་ཆེ། ཧོ་རེ། བཀའ་དྲིན་ཆེ། རྫི་པོ། ང་ཕུ་འདི་སྐད་ཆ་བཤད་ལུས་ཀྲོང་གི་གཞུང་གི་ཕུ་འདི་ཆུ་དྲན་ཚ་བོད་ཉི་མ་ལ་ཚོ། ཨ་ཡེ་ལ་པ་དེ་ 家人们，后面家人们有没有家人们？后面的家，感谢大哥送出来的热气球，谢谢大哥，谢谢谢谢。感谢大哥。 ཨའི་བོད་ཉི་མ་ལ་ཚོ་ཕུ་འདྲ་སྐད་ཆ་བཤད་ཀྱི་ན་ཤི། བཀའ་དྲིན་ཆེ་大哥，谢谢谢谢，ཁ་དྲོ་ཟེར་རུང་ལོ་ཅི་谢谢。 གནམ་ལོ་ཕུ་འདི་ཉིན་ཁྱེད་རང་གི་མདའ་ལི་ལི་ལི་རི་བཤད་པོ་ཡིན་འདུག་བོད་ཉི་མ་ལ་ཚོ་གནམ་ལོ་རུ་པ་པོ་ཕུ་འདི་ཕུ་རི་མདའ་སི་སི་སི་གནམ་ལོ་ཉི་མ་ལ་ཚོ། ཤོ་དེ་མ་ཤ། 所有的大哥大姐说给你们一起中出一把，兄弟们一起中出一把。 ཉི་མ་ལ་ཚོ་ད་ང་ཕོངས་ད་ཡི། ད་འགྲོ་གི་ནང་མོ་རིང་དེ་མོ་གྲོང་མོ་ཅིག་གི་ཁོ་རེ། 对面上过来，家人们有没有一起帮一下？ 对面上过来，家人们能不能一起帮一帮？ 有没有墨迹热气球，家人们？ 感谢兄弟送来的墨镜，谢谢大哥。 家人们。 ཉི་མ་ལ་ཚོ། དེ་འདྲ་སྐད་ཆ་བཤད་ལུས་རྫི་པོ། ཕྱི་དོན་ཕོངས་ས་མ་རེད་ཁྱེད་རེད། བཀའ་དྲིན་ཆེ་ཚེ་རིང་ལོ་བརྒྱ། ཤི་ཤི་ཉིན་ཁ་དྲོ་ཚེ་རིང་ལོ་བརྒྱ། འགའ་རེ་ནང་མོ་དེ་ནང་གི་ཕེའུ་རྒྱལ་ཚ་དེ་བཀའ་དྲིན་ཆེ་གི་རྫོགས་མི་ཤེས་ག་ལེ་སྡོད་སྡོད་ལུས་པོ་ལུས་ཕུ་འདི་བདེ་བ་ཅིག་ལྟོས་དེ། བཀའ་དྲིན་ཆེ་ཚེ་རིང་ལོ་བརྒྱ། བཀའ་དྲིན་ཆེ་རྫོགས་ཆེན་འགྲོ་ཤི་པོ་རྫོགས་དེ་བོད་ཉི་མ་ལ། ཡང་ད་ང་ཁྲོམ་པ་ཅི་བཟོ་གི་རེད། ད་ཡེ། ཡེ་ཅི་དང་། དེ་སྐད་ཆ་དེ་བཤད་ལུས་བཤད་ཆེ་ཨ་ཡེ་ག་ན་བདེན་གུར་གྱི་བཟོས་དེ་འཕྲོ་སོང་། ད་འུ་ཚོ་པི་ཙི་དེ་འཐེན་ཡོང་གི་ས་སེམས་འདྲ་བཤད་ད་ཁྱོད་སྐད་ཆ་བཤད་དེ། བར། འདི་དེ་ཐུག་རེད། བོད་ཉི་མ་ལ། སྟེང་གི་ཕ་སོང་། སྟེང་གི་ནག་མོ་འདི་ལ། ནག་མོ་འདི་ལ་སྐད་ཆ་བཤད་སྟངས་ད་ཤི་སྟངས་ས་ཤི་མདོ་དོན་མདོ་སྨད་སྐོན་པོ་རེད་ནག་མོ། བོད་ཉི་མ་ལོ་ཚོང་། སྡེ་དགེ་རོ་རེད་ཟེར་ནས་གི་ལོ་ཕུ་ན་ཡོད་ཟེར་ནག་མོ་ཞིག་གི་ལ་ར། ག་འདི། བུ། ག་འདི། ད་གི་མ་སོང་ཁ་སང་གོ་ནེ་བ་ནི་སོང་གི་ང་ཅི་ཡོང་ག་ཕན་ཤ་ཤི་ཅི་ཅི་ནི་དེ་ཤ་ཅི་འགྲོ་ར་ཆུ་མི་གི། ཉ། ད་ཤེས་ཅི་འདན་གི་རེད། ད་ཅི་ཤེས་ཡང་མ་ཅི། གཞས་ཀྱི་བརྩེ་དུང་གཞས་ར་འདོན་གི་དེ་ཅི་འདྲ་འདོན་གི། གཞས་ཅི་འདྲ་བཀོད་འདོན། གཞས་ལ་ནང་དོན་འདྲ་མི་འདྲ་ཡོད་རེད། ཁྱོད་ནང་དོན་ཅི་འདྲ་ཞིག་འདོན་གི་ཟེར་དུས་དེ་རིང་སེམས་ཁམས་དེ་ཅི་འདྲའི་རེད་དྲོ། ད་ནངས་ཞོགས་པ་སྔ་མོ་ཡར་ལངས་འོང་དུས་སྣང་བ་དང་པོ་རེད་ཨང་གི། ཁ་ཤར་ལ་ཅི་ཟེར་འདི་ཐེངས་མ་དང་པོ་ཡར་ལངས་འོང་དུས་ཁ་ཤར་ལ་ཅི་ཟེར་འདི་ལྷོ་ལ་ཅི་ཟེར་ནུབ་ལ་ཅི་འོང་ཟེར་བྱང་ལ་ཅི་འོང་ཟེར། ཐེངས་མ་དང་པོ་ཡར་ལངས་འོང་དུས་ཟ་མ་ཅི་ཟོས་ཟེར། ད་རེས་དགོང་ཁ་ཕི་གཉིས་རིང་ཁ་ཟ་མ་ཅི་ཟོས་ཟེར། དེ་ཚོ་ཚང་མ་འབྱུང་བ་དེ་ནས་བསམ་བློ་གཏོང་གླུ་ལེན་གི་རེད་མི་སྲིད། གླུ་ཁ་རོག་ལེན་ཆ་མེད་ཆུ་མེད་ག་ལེན་རྒྱུ་རེད། སེམས་གྲོང་བཞི་དྲ་རྒྱ་ཆེ་གི་ཡ་ལེན་རོགས་ཞེས་ངོ་ཆེ་བོ། ད་ནངས་ཞོགས་ཀ་སྔ་མའི་ཡར་ལངས་འོང་དུས་ཉི་མ་རི་རྩེ་ལ་ཕོག་འདུག་གི། ཨོ་ཉི་མ་ཁྱེད་ཚོ་ཁང་པ་ལོགས་ལ་ཕོག་འདུག་གི། ནག་པ་དེ་ཟིན་གི། ཨོ། དེ་ནས་ན་གླུ་འདྲི་ལེན་གི་ས་ཡ་ཁྲོ། ཆར་པ་ལ་སིལ་སིལ་འབབ་པའི་མཚན་མོ་ཞིག་ཁ་པར། བོད་ཀྱི་མ་ལ། ད་དེ་ལ་དེ་ལེན་གི་ལེ་ད་རེད། ད་ནང་ནང་ཡང་སྲིད་དུ་ཆར་པ་བབས་ཀྱི་གནམ་གཤིས་ཆུ་མོ་མ་འདྲ། གནམ་གཤིས་དེ་ནི་ཅི་རེད་མོ་མ་འདྲ་རེད་དང་གི། ཆར་པ་སིལ་སིལ་འབབ་པའི་མཚན་མོ་དེ། ཁ་པར་བརྡ་དུ་མེད་པའི་མཚན་མོ་ཞིག་རྒྱང་རིང་ཡུལ་ལ་ཡོད་པའི་ཆུང་འདྲིས་ཁྱེད། མཉམ་དུ་འཛོམས་རྒྱུ་ཡོང་བའི་སྨོན་ལམ་འདེབས། རྒྱང་རིང་གི་ཁྱེད་མཉམ་དུ་འཛོམས་རྒྱུ་ཡོང་བའི་སྨོན་ལམ་འདེབས། མཉམ་དུ་འཛོམས་རྒྱུ་ཡོང་བའི་སྨོན་ལམ་འདེབས། ད་ཁྱོད་ད་ནང་ཆར་པ་བབས་དེ་དེ་ལ་ ཡང་སྐད་འདི་ཤེས་ཀྱི་ཡག་པོ་བྲོ་ཡོད། དེ་ལ་དེ་ལ་ཡང་འདི་སེམས་ནང་ཅི་ན་གི་གི་ར་བཟོས་ཤིག་ན་སྔ་སེ་གི་ང་འདི་རུ་དགའ་ཚོད་དྲན་འདུག་གི་ཟེར། རྒྱ་ཤ་རྒྱ་བཟོས་དེ་ངས་ཤེས་འདུག་སྣ་ཁ་ཐོང་དུ་ཁ་ཚེ་ར་མི་ཆོད་དུས་སྐལ་ཁ་ཐོང་ཅི་དགའ་ལེ། དེ་འདྲ་རེད་འདུག་ང་འདི་རུ་དགའ་པི་ཚ་དྲན་འདུག་རེད་བོད་ཉི་མ་ལོ་ཚོ། ང་འདི་རུ་དགའ་ཅི་དྲན་མ་དེ་སྐད་སྙན་མོ་དྲང་སོང་། སྐད་སྙན་པོ་དྲང་མ་སོང་འདུག་དུ། རྒན་ཁྱེད་ཀྱི་སྐད་སྙན་མོ་དེ་འདྲ་སྦྱོང་རྒྱུ་ཡོད་ན་སྦྱོང་གི་ཟེར་སོང་། སྐད་སྙན་མི་སྙན་བཟོ་རྒྱུ་དེ་སྦྱོང་རྒྱུ་ཡོད་མའོ། སྐད་སྙན་མི་སྙན་དེ་རང་རང་སོ་སོ་བཤད་ཡ་སྔ་མ་གི་ཚོགས་བསགས་རེད། སྐད་གླུ་ལེན་སྟངས་སྦྱོང་རྒྱུ་ཡོད་མི་ཡོད་ཟེར་ན་སྦྱོང་རྒྱུ་ཡོད་རེད། མི་རེ་ལ་སྐད་ལ་གཤིས་ཀ་རེ་རེ་ཡོད་རེད། མི་རེ་ལ་སྐད་ལ་གཤིས་ཀ་རེ་རེ། དེ་ནས་གླུ་སྦྱོང་རྒྱུ་ཡོད་རེད་དོ། སྦྱོང་རྒྱུ་རེད་ཀ་སྦྱོང་རྒྱུ་སང་གི་ད་ཁྱོད་རེ་གླུ་ཅི་ལོང་དོ། ངས་ཀོང་ཀོང་གླུ་ཅིག་ལེན་ཤིག་ད་ལེན། དེ་ཁེ་རེ་ལོང་དོ་ཁེ་ངས་སྦྱོང་རྒྱུ་སང་གི་ད། སྦྱོང་རྒྱུ་སང་གི་ཁྱོད་རེ་ཁ་ཐོག་སོང་ཉིན་ཆ་འདོ་ཡ་རྒྱུ། སྦྱོང་རོགས་བྱེད་དོ། ངས་རྩ་རོགས་བྱེད། བོད་ཉི་མ་ལོ་དེ་ང་ཚོའི་གླུ་ལེན། ངས་ཁྱོད་རང་ཉིན་ཕག་གླུ་རྩ་རོགས་བྱེད། ཐེངས་འཇིག་རྟེན་གྱི་བདེ་སྐྱིད་སྤྲིན་ལུང་རྩ་རོགས་བྱེད། བོད་ཉི་མ་ལོ་ཚོང་བྱེད་བདེ་སྐྱིད། ཨོ་ཡ་བདེ་སྐྱིད་ཚོ་དེ་ཅི་ངོ་ཚ་རེད། བོད་ཉི་མ་ལོ། འོ་ནི། ང་ཚ་འོང་ན་ཟླ་རེ་ལ་སྒོར་མོ་8000་རེ་སྤྲོད་གི་རེད་སློབ་ཡོན། རིག་གནས་སྣེ་ཁ་གསུམ་ལོ་རེད། རིག་གནས་སྣེ་ཁ་གསུམ། ཡ། གཅིག་གླུ་ལེན་གྱི་ལོ་རེད། གཅིག་མ་འོངས་པ་འཇིག་རྟེན་ལ་བདེ་སྐྱིད་སྤྲིན་ལུང་སྤྲིན་སྟོང་ལོ་རེད། གཅིག་མི་ལ་ཕུད་གནང་རྒྱུ་བསྟན་ཤེས་ཟིག་གུས་དགའ་བཟོ་ཤེས་ཟིག་ལོ་རེད། རིག་གནས་སྣེ་ཁ་གསུམ་སྦྱོང་རྒྱུ། དེ་སྤྲོད་དགོས་ས་ཡོད་ལ། སྒོར་མོ་8000་དུ་ཁེ་རི་རེད། འོང་ལེ་ཡིན་ན་ཤོག་དེ་འོང་ཡོང་། ཁྱོད་རི་ད་སྤྲད་བཟོ་སྒོར་མོ་3000་བཟོ། ཨོ་ཡ། ཁུ་མ་ང་ཡང་རྒྱོག་ག་ན་འགྲོ་གི་རེད། འོ་ན་ཁུ་མ་ཡང་རྒྱོག་དུ། ང་སྟེང་བ་འདིར་མི་ཡ་ཅི་འདྲ་རྒྱག་གི་རེད། པར་རྒྱོག་ད་ལྟ་ཞལ་པོ་བཟོ་ཚར་དུ་རྒྱོག་ཞལ་པོ་བཟོ་ཚར་དུ་ཁུ་མ་3000་ཡང་རྒྱོག་དེ་ནས། དེ་ཡག་རྩེ་ཁྱོད་རི་ན་ཡོད། ག་ན་ཡོད་རེད། ཆབ་མདོ་གྲོང་ཁྱེར་ནང་ལ། ཆབ་མདོ་ནས་ཡོད་རེད་ཟེར། ཡོད་རེད་ཡོད་རེད་ཡོད་རེད་ཟེར། ད་ཆབ་མདོ་ཡོད་རེད་ཟེར། ཆབ་མདོ་གཅིག་མི་ཚེ་སྙིང་ག་རེད། ཆབ་མདོ་རྩེ་ཡོང་ཉི་མ་གཟའ་ལྷག་པ་ཉི་པ་འོང་གི་རེད་གོ། གཟའ་ལྷག་པ་ཉི་པ་འོང་གི་རེད། དེ་ཉིན་མ་དུ་ན་ལ་རྐང་འཛུགས་བཟོ་རེད་ངས། བདེ་གཤེགས་དྲིན་ལན་དེ། ཐེངས་ཆུ་ཚོད་གཉིས་པ་ཚར་རེད་ཟེར་ལོ་རེད། ཕི་ཁྱེད་རྒྱ་དེ་ཟེར་ས་སོ། གཟའ་ལྷག་པ་ཉི་མ་ཡང་འོང་གི་རེད། དེ་སྐད་ཆ་ དེ་ངས་བཤད་ཟ་ཐུ་དེ་ནམ་ཤི། ཁྱོད་བཤད་ཟ་འོང་། ཁྱོད་བཤད་ཟ་འོང་། ཁྱོད་ལོ་ད་ཅི་རེད། རླུང་། རླུང་དང་ལྷག་པ་གཉིས་བཤད་ཟ་རེད་མ། རླུང་གཟའ་ལྷག་པ་གཉིས་པོ་དེ་ན་བཟང་འཇོག་གང་འཇོག་ར་རེད་དེ་རེད་ཅི་ཤེས་མ་འཇུག་འོ་ཡ། དེ་ཁྱེད་དགེ་ཕྲུག་དུ་སོ་རེད། ཙེ་ཅ་ལི་མེད་མ། དེ་སྔ་བདེ་གཤེགས་སྤྲིན་ལུས་རྩ་གོ་ཟི་གཅིག་གི་ཡོད་ཡོད་ཤ་ཉེ་ང་ཕྱི་ནང་ཡོད། དེ་སྔ་བདེ་གཤེགས་སྤྲིན་ལུས་རྩ་གོ་ཟི་གཅིག་གི་ནང་མོ་48་ཚོ་ཡོད་ལོ་དེ་དེ་ནང་ད་ཚང་མ་ཕུ་དུ་བྱུང་ཚར་འགྲོ་ཚར་རེད། དེ་སུ་དེ། ཨུ་སུའི་སོ་ཆེན་རོ་གཅིག་དང་སྦ་ཆེན་རོ་གཅིག་གཉིས་མ་སུ་གཅིག་མེད། ད་ཆང་དང་འགུ་རོ་ནི་ཡིན་ཟེར་གཅིག་བཙལ་ཟེར་དེ་དེ་སང་ཁྱོད་རང་འོང་ན་བཞི། ད་ཡག་ཚོད་རེད་ཀི་རེད། བོད་ཉི་མ་ལ་ཚོ་མོ་ཉི་མ་དུ་མ་དེ་ནི། ཆུ་དུ་སྒོ་ལྷོང་ཡང་ནི་སྐྱོ་ཚ་དེ་ལྷོ་གཞུང་རྩ་རོ་མི་བྱེད་ཡང་མོ་ཡོད་སི་མོ་འགའ་ཀི་ལྷོང་ཡང་སྐྱོ་ཚ་རེད་ལེ། དེ་དགེ་རྒན་གི་རྩ་རོ་མི་བྱེད་དེ་དྲན་སེམས་ཕོང་དགེ་རྒན་ཅི་རྩ་རོ་མི་བྱེད་མི་ཁོང་། མང་ཚ་དུ་དགེ་རྒན། དེ་ཉག་ཅིག་ས་ཆུ་མ་རེད། ཁྱོད་ཉོ་དེ་དུས་ས་མི་འགི། ཉི་མ། ཉོ་ཅི་འདྲ་ལྟ་ལོ་རེད། ཟ་རྒྱ་པི་ས་མི། ཉོ་རྩ་ལོ་མ་བར། དེ་ནི། མི་རེ་ཁང་པ་རེ་ཡོད་རེད། མི་རེ་རེ་རེ་ཚེ་འགྲོ་ལྷོ་སོ་རྒྱལ་རྩ་གིར་ཁང་པ་ནང་འགྲོ། དེ། ན་ནིང་ང་རྒྱ་གར་གི་ཞྭ་མོ་ཅིག་སྤྲད་འོང་ཡིན་ནི་སྤྲད་འོང་ནི་ཡིན་ཁ་ཁ་རྫོ་འདི་ད་ལོ་སྤྲད་རོགས་མ་བྱེད། བོད་ཆུ་ཧྲ་མོ། 兄弟，我明天要去 སྨན་ཁང་ད་དེ་རེས་ཁྲམ་པ་བཙལ་མ་ཐི། 明天 སང་ཉིན་མིན་ན་སྨན་ཁང་འགྲོ། དེ་སློབ་གྲྭ་སུ་དེ་དེ་ཉག་ཅིག་སུ་ཞིག་མ་ཡིན། སློབ་གྲྭ་ཅི་ཟེར་གི་རོ་ཉག་ཅིག་ས་ཆུ་མ་རེད་དེ། ད་དེ་རིང་ནི་སྣེ་ཁ་སང་གཞུང་རྒྱུ་རེད་ཟེར་ཨ། ལོ་གཞུང་དུ་དུ་མི་ལ་གུ་ག་བཟོ་ལུས་དུ་སྐད་ཆ་བཤད་ལུས་གཞུང་རྒྱུ་རེད་ཟེར་ནས། དུ་སོ་གཞུང་དུ་ཚང་མ་དགའ་ལས་ནང་མོ་སང་ཅིག་ཡང་ཅིག་མྱོང་ལ་ཚུར་འཛོམས་ངའི་རྩ་བ་རེད་ཁང་པ་སྐྱེས་ནང་ལ། དེ་ནས་གཞན་སྨན་ཕ་དགྲ་ཕུ་ཅི་འོང་ཅི་རོགས་གཞུང་འགྱུར་རྫི་ཟེར་ནས། དེ་གཞུང་དུ་མི་རེ་ཁང་པ་རེ་རེ་མི་རེ་རེ་ཁང་མིག་ཁང་མིག་རེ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 ་ཁང་མིག་70་ཟེར་གྱི་བཟོས་ཡོད་ངས་ན་ཐང་ཆེན་པོ་ཅིག་ལ། དེ་འདྲའི་ཞེས་བདེ་ཤ་རྩ་ས། ད་གཙང་ཁང་ལུང་ཁང་ཚང་མ་དགའ་ལས་ཡང་འཐེན་ཕྱི་འཐེན་བཟོ་སྤྲང་མོ་གཞུང་འགྱུར་རེ་མྱི་རེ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 ་བཙལ་ཡོང་དུས། ཨང་ནི་ཡང་འཐེན་ཕྱི་འཐེན་བྱས་སྣ་དྲི་མེད་དགེ་དེ་ཚང་ནི་སྣ་ཤོག་ཕུར། དེ་ཚང་ནི་མགོར་ཕུར་སྐྲ་ཐང་ཆད་ཡང་འཐེན་ཕྱི་འཐེན་བྱས། ད་ནི་ལག་པ་ཐང་ཅང་འདྲི་བྱས་ཡ་དགེ་ཕྱི་དགེ་བྱས་འཛག་རེ་རེ་ནི་རེ་རེ་ཕུད་འཐེན་ཚུར་སྦྱང་། ནི་རྐང་པ་ངོ་ཡང་ནང་ལ་ཡག་ཏོག་ངོ་ཡང་ཕུད་འཕེན་ཚུར་འཐེན། སྤྲང་མོ་གཞུང་འགྱུར་དེ་ཚོ་གཙང་ཁང་རེད་གཙང་ཁང་ལུང་ཁང་། དེ་ཨ་མོ་ཞིག་ཟ་ས། དེ་སི་བོད་ཉི་མ་ལ་ཨ་མོ་ང་ཉ་ཁེར་མི་གཅིག་ཉ་ག་ཅི་ས་བཟོ་ཚོ་རེད། དེ་ཡིན་ཡང་། བོད་ཉི་མ་ལ་ཚོ་ནོ་མོ་རྒྱ་གི་སྤྲང་མོ་ཁོ། ནེ་མོ་སི་ཡ། ཨ་མོ་ཁྱོད་དུ་ང་ཚོས་བཟོ་གི་རེད་ཁྱོད་ཕི་བཟོ་མ། ཨ་མོ། ཨོ། དེ་ནང་མང་པོ་དེ་ཚེ་ཡོད་དུས་དེ། ཨ་མོ་གྲོ་ས་ཡི་ས་འགའ་རེ་གི་ད་དེ་ཤིང་གཅིག་དགོས་རེད་ཟེར་དུས་ཚོད་དགོས་རེད། ཉིན་རེ་སུན་རེ་མི་བཟོ་མའོ། སྤྲང་མོ་གཞུང་འགྱུར་ཏེ། སྟོང་རྟགས་ནང་གི་ཆོ་ཁེར་ཨེར། མྱི་གཉིས་ཁེར་མ་སྡོད་སྡོད་དེ། མྱི་ཡི་འདྲེན་གི་ལུས་ཡ་ཚོ་ལ་དྲི་མེད་སློབ་སྦྱོང་བཟོ་རྒྱུ་རེད། དེ་དེ་ཤེས་ས་འགའ། འདྲི་འདྲི་ཞིག་གོ་སོ། ཨ་ཚེ་རིང་གི་དེ་ལས་བོད་ཉི་མ་ལ་ཚོ་ཁྱོད་གནས་ཀྱི་མི་ཚ་ད། དེ་ལ་དེ་ནང་དོན་ཅི་ར་དེ་ནང་དུ་ན་ནང་དོན་ཅི་ར་གོ། ལས་ངན་ད་འདས་ནང་འདི་མོ། ད་སོ། ད་ལྟ་ནང་ལུས་སེམས་ཡི་གྲོགས་ཚ་རེད་ད་ཆ་དུ་འགྲོ་བ་མ་མཛོད་དུ་བོད་ཉི་མ་ལ་ཚོ་གནས་ཀྱི་མི་ཤེས་མི་ངམ། ཁུ་རུ། ད་ཁ། དེ་ནི། མ་འོངས་པ་གི་བདེ་གཤེགས་ཟེར་གྱི་དེ་སྤྲང་མོ་བསོད་ནམས་གཏོང་ཤེས། ཁྱོད་བདེ་གཤེགས་ཚོ་ཅི་འདྲ་ཅིག་ལ་ངོས་འཛིན་སུ་ཡོད། དེ་ཁྱོད་ཀྱིས་འདི་ཀུན་ཨ་མོ་ཞེས་འདི་ཀུན་འདུ་ཤེས་གི་ཟེར། མ་རེད། ད་ཕྱི་གཏོང་ད་ཁྲིད་ཕོད་ས་མང་གི། སློབ་གྲྭ་དེ་འདྲ་ཁྲིད་ཕོད་ས་མང་གི། ན་ནིང་ནངས་མོ་མང་པོ་ཡར་འགྲོ་རོགས་མ་ཞིག་སྡོད་སྤྲང་མོ་ད། ཅི་ཡང་། དེ་ནས་ཡང་ན་ཤ་ཆེ་ཟ་གི་ཐོན་གྱི་ཐོན་ནས་ཤ་གོ་ལ་མེད་ཅེས་ངའི་སློབ་གསོ་རྗེས་ལུས་དགའ་གོ་ལ་མེད་ཅེས་ད་འགྲོ་ལ་མེད་ཟེར་ཡར་འགྲོ་རོགས་མ་ཞིག་སྡོད་ད། དུས་ཚོད་ཚང་ཚར་ཏེ་ཧ་ཐོང་ཟླ་གསུམ་རེ་ཕྱིན་རེད། ཟླ་གསུམ་རེ་དུས་ཚོད་ཚང་ཚར་ཏེ་འགྲོ་གི་རེད། འགྲོ་རན་དུ་ད་འགྲོ་ལ་མེད་ཟོ་ཚུལ་བྲལ་ཅ། དེ་ཧོ་དོང་ཡོང་ཆེན་བྱེད་གོ་གོང་ཡ་ཡོང་ཅོ་བྱེད། ཧོ་དོང་ཡོང་ཆེན་བྱེད་ན་དེ་ནས་ཧོ་ཕྱི་སོག་ལ་ར་ཅི་ཏི་དེ་མ་ཡོད་ར་འདྲེ། ག་ལོ་རེད། དེ་ཆབ་མདོ་ག་ང་ཡོད་རེད། ཆབ་མདོ་གྲོང་ཁྱེར་ནང་ལ་ཡོད་རེད་དེ་ད་འོང་ལེ་ཡིན་དུ་འོང་ལེ་མེད་དེ། འོང་ལེ་ཡོང་དེ། དེ་འོང་ལེ་ཡིན་ན་ད་དེ་ན་ཁོང་མོ་སོང་དོང་ཡོད་འཇོག་ར་ན་ཡོད། ད་པར་བསྡད་གོ་ཡ། ཨོ་ཡ་དེ་ན་ཡོད་འཇོག་དེ་རེད་དེར་ད། ད་ཨ་མོ་ཤི། ཕ་ལ་ཕ་སྐད་མི་དགོས། དེ་འདྲ་རེད་ཨེ་རོ། ཐ་གི་གཉིས་ཁ་བ་ཤང་འདི་སི། ཀརྨ་བསྟན་འཛིན་ཀརྨ་བསྟན་འཛིན་今天晚上我不来兄弟。 མི་ཤེས་ཡ་དེ། ནས་མ་སེང་སང་གི་སང་ལ་དང་ཅི་ལི་གཞུང་གི་འདི་ཅི་ཅི་སེང་། ཁོ་དུ་ར་རྒྱ་རྩེ་ས་མི་འགོ་སང་ཉི་མ་ཁོང་ང་ལོང་བཟོ་གི་ཐལ། ཧ་ཧ། དེ་དེ་འདྲ་རེད་གོ། ད་ཁྱོད་རང་ཅི་འདྲ་དགའ་སང་ལྟོས་བསོད་ནམས་གཏོང་། སྒོར་མོ་3000་ཡར་རྒྱག་ན་དེ་ནང་འོང་ཆུ་ཆུ་རེད། གཟའ་གཅིག་འོང་གི་སོང་། གཟའ་ལྷག་པ། གཟའ་ལྷག་ང་ཡང་ཁྱོད་ཁ་ཟེར་དེ་འདྲ་བཟོ་མི་ཤེས་ཨ་མོ། ཡ་ཡ་མ་ལོ་ཡ་ཡ་ཡ། ང་གི་ཨ་མོ་ཅི་ཞིག་འདྲི་མང་པོ་ཅི་ཞིག་བཟོ་དགོས་ཟེར་དེ་ལ་དེ་མི་ཤེས། ཁྱོད་རང་བཟོ་གི་མ་རེད་ཟེར་ད་ཁྱོད་རང་སྡོད་དུ་ཆོག་ལེ་ཁང་པ་ནང་ལ། ཧ་གོ་དེ། དེ་གཞུང་དེ་ཁ་ལ་བཟོ་གི་ཡོད། གཞི་དེ་དོང་ནས་སྡོད་གི་ལ་རེད་ཟེ། ད་ངེད་ཀྱི་སློབ་ཚན་ཉིན་རེ་ཉིན་རེ་ངའི་སློབ་ཚན་ཁྲིད་ནི་རེད་དེ་ཁ་ནི་མེད་ར། དེ་རིང་མགོ་གི་ཚོ་བ་ཡིན། སང་ཉིན་སྐེ་གི་ཚོ་བ་ཡིན། གནངས་ཉིན་འདི་གི་བྲང་ཁ་གི་ཚོ་བ་ཡིན་ཚོ། གཞེས་ཉིན་རྒྱ་གི་ཚོ་བ་ཡིན་ཚོ། རེ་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 སློབ་ཚན་ཁྲིད་ནི་རེད། དེ་ནང་ནས་ཁོ་རུ་རྩ་འགྲོ་ལུགས་ཁྲག་འགྲོ་ལུགས་རུས་པ་ཆགས་ཚུལ། ད་སོ་ག་ན་ལ་གནས་ན་ཚོ་བ་ཡོད་ཆེ་དྲགས། རྩ་ཐམས་ཅད་མ་འོངས་པ་ལོ་ཡག་རྒད་པོ་རྒད་མོ་རེ་རེ་ཡོང་དུས་ག་ན་ལ་གནས་ན་ཁྲག་ཐམས་ཅད་ཡར་རྒྱུག་མར་རྒྱུག་འགྲོ་ལས་དགའ་སང་གི་མི་འགའ་ལ་ག་ན་དགའ་སང་གི་ད། རེ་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 ག་ན་མཛོ་དུ་ཅི་འདྲའི་གནས་དགའ་སང་གི་ད། ད་ངས་གི་འདྲི་ཤེས་ཇི་སང་རྗེས་གནས་ལས་རེ་ཏིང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 ་གི་ག་ས་ག་གནས་རེ་ཏིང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 ་། ད་ང་གཉིས་ཀྱི་བྱེས་སུ་ཅི་དོན་དག་ཡོད། འོ་ཡ་འོ་ཡ་འོ་ཡ་འོ་ཡ། དེ། ཅི་ཞིག་ཁྱོད་སློབ་ཕྲུག་འོང་གི་འདུག་ཁོ་ཅག་ང་ལོག་ཟེར་འདི་ནི་དེ། ལོག་ཟེར་འོང་། ཡ་དེ་ཅི་བཤད་རྒྱུ་ད་ཤོད། ཁྱོད་བཤད་རྒྱུ་མེད། ཁྱོད་བཤད་རྒྱུ་མེད། འདྲི་བཤད་ཅི་བཤད་རེད་ད། འདྲི་བཤད་ཁ་པར་བཤད་སྡོད་གྲོ་ཡི། ཁ་ངོ་འབུར་པ་སྡོད་གྲོ། ཁ་ངོ་འབུར་པ་སྡོད་གྲོ། རེད་ཉི་མ་ལོ་ཚོ་གཙང་ཁང་ཐམས་ཅད་སྒོ་མ་ཚ་བྱེད་མེད་ལེ་ར་རེད། ཉི་མ་ལོ་ཚོང་རེད། ཁ་ངོ་འབུར་མོ་འབུར་པ་ཆེ་ཅི་བྱེད་རེད། འདི་ཚོ་ཡར་འདུག་ཅིག་ལོས་ས་མང་གི་སི། འདྲི་ཞིག་ཕུད་རྩ་སྤྲང་མོ་ཕུད། འདྲི་ཞིག་ཕུད། ཤོག་ཙང་རང་དོང་ལོ་ཁ་སུ་བདག་འདྲི་ཞིག་ཡ། ང་དེ་རིང་ཞག་པོ་ད་རུང་ཟིན་མེད། ཁོང་ཅག་གི་ལོག་སྲིད་དེ་ཁ་རུ་ལོག་སྲིད། ང་དུ་མེད་དུ་ཆུ་ཚོད་11་དུ་ཤེས་ཚོ་གི་མགོ་རྒྱན་རུ་ནང་ཚོ་ལས་ཀ་ལས་འགྲོ་ག་ནང་ཚོ་ལས་ཀ་ལས་ག་འགྲོ་གི་རེད། ང་ལྷ་ས་ཡོད། ཇུ་གདན་གཅིག་ནང་ཧྲང་པན་བཟོས་དེ། ཇུ་གདན་གཅིག་ནང་། གཞན་མ་དེ་ཇུ་གདན་ནི་ང་བཙལ་ནི་ངས་མི་དགོས་ལ་འདུག་ཆོག་རེད། འདུག་ཆོག་པ་ཧྲ། ན་ཡོད་དོ། པ་ཧྲ་པ་ཧྲ་འདུག་ཆོག་ན་ཆོག་ཀྲིག་ཆོག་ཅི་ཟེར་གི། ཅི་འོང་ཆ་ཡོད། ཁྱོད་སློབ་པ་རེད། ང་སློབ་པ་མ་འདི་ཅི་ནས་ང་རང་གི་རྐང་འཛིན་ནང་ནས་སྐྱེས་ཡོད་དེ་ཡོད། ད་དེ་ཉ་སེ་ཆུ་ལ་སྦྱིན་པ་གཏོང་ལེ་རེད། འཛོམས་ལེ་ཁ་ཅི་ཕན་རེད་དེ། དེ་ཅི་ནས་ང་རང་ག་རེ་རྐང་འཛིན་ནང་ནས་རིན་པ་སྤྲད་ཡོད། དེ་ནས་ཅི་ཕན་རེད་དེ། ང་མ་ཟེར་ནས་ཁྱོད་ཟེར་དེ་རེད་དེ། ང་གཉིས་ཅི་པ་མ་ཡིན། དེ་མ་ང་རུ་ཅི་ཟེར་གི་རེད་གོ། དགེ་རྒན་རུ་པ་མ་ཡ་རྒྱལ་དུ་ཚ་ཚ། དགེ་རྒན་དུད་འགྲོ་དགེ་རྒན་ཚ་པོ་བོད་ཉི་མ་ལ་ཚོ་ཀྲ་ཀྲ་བཟོ་ད་ཅིག་གོ། ཁྱོད་ཅི་ཟེར་གི་རེད་གོ། དེ་ནི་དགེ་རྒན་འབད་ཆུག་ར་ངེས་ཆེ་གི། དགེ་རྒན་རྣམས་འབད་ཆུག་ལ་རེད་དེ། ང་གཉིས་ཐོས་ཡོད་ན་དེ་ནི་སྐད་འདའ་ནང་ཁ་ཆེ་གི་ཡོད། བོད་ཉི་མ་ལ་ཚོ། བོད་ཉི་མ་ལ་ཚོ། ཁྱོད་ལྟ་མི་བདེ་རྒྱུར་ཅི་ཡོད། ལྟ་མི་བདེ་རྒྱུར་ཅི་ཡོད། དེ་རྫོ་ལེ་ཡ་ཁོར་སྐད་འདའ་ནང་ཁ་ཆོད་གི་རེད། བོད་ཉི་མ་ལོ་ཚོང་རེད། ཉི་མ་བཀའ་དྲིན་ཆེ། ཉི་མ་ནས་ཀྱི་བཀའ་དྲིན་ཆེ། ཁྱོད་འདྲེ་ར་བཟོ་འདི་ར་ཤ་ཚ་མོ་འགའ་ག་ར་འདྲེ་ར་བཟོ་འདི་ཕོ་ར། བོད་ཉི་མ་ལོ་ཚོ་ཨ་ར་མི་ཤ་ནི་ཤ་ཨ་ཟེ་འདི་ནས་འགྲོ་མི་དགོས་དེ་ར་ན་བ་ནོ་ལ། འགྲོ་མི་དགོས་མ་ལོ། འོ་ཡ་གི་འོ་ཡ། ཕ་ཡི་མི་འོང་ལེ་ཡ་ཀ། ཡ་ཀ་རྒྱ་ད་འདོན་པ་ནང་ལ་བཙལ་བ་ལ་ངེ་རོ་ས་ལ་རྩེད་མོ་རྩེ་རྒྱུ་ར་མི་རྩེ། ཁྱོད་ག་ནས་རེད་འདུག་རེད་འགོ། ང་སྡེ་དགེ་མགོ་ཟི་ནས་རེད། འདན་ཁུ་མ་རྒྱ་ནས། ཁྱེད་རང་ཚོ་རྩེད་མོ་ཅི་རྩེ་རྒྱུ་རེད། ངེ་རོ་ས་ཡ་ཤི་རྩེ་རྒྱུ་རེད། ཡ་ཤི། ཡ་ཡ་ཡ་ཡ། གྲོ་དོན་གླུ་ལེན་གྲོགས་མོ་བཟོ་རེད། གྲོ་དོན་གླུ་ལེན། ང་གླུ་ལེན་མང་རོགས་གི། གི། ཁྱོད་ཁ་ངོ་ལ་ད་ང་གླུ་ལེན་རྩེ་དགོས་ན་རྩེའོ། ཡ་བདེན་རེད། མི་མ་ལོ་ཚོང་། ཡ་ཀ་ཀོར་རྒྱ་ཟླ་བདུན་པ། རྒྱ་ཟླ་དྲུག་པ་གི་ཚེས་པ་9་ཉིན་པ་འཛམ་གླིང་ཤི་སོང་རེད། དེ་ནི་ཚེས་30་འདུག་དེ་ནི་རྒྱ་ཟླ་བདུན་པ་ཚེས་4་ཚེས་པ་2་ཚེས་པ་7་མ་རེད་པ་རྩེད་མོ་རྩེ་རྒྱུ་ལོ་རེད། ཡ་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 ཡ། ད་ལྷ་ས་གླ་ཡག་པོ་ཡོད་རེད། ལྷ་ས་ཤོད་མི་འགི་ཡིན་ས་གི། དེ་རེད་འདུག་ལས་ཀ་ཡག་མོ་ལས་ཡོད་གོ། ཤུ་རྒྱལ་གི་རེད། འགལ་འགོ་ཐོག་ཀི་རོ་རོ་དེ་ནི་ཆུ་ནང་ཕ་ཀི། འདི་ཤི། ད་དེ་རུ་ཅི་བ་ས་ཡི་མ་འགྲོ་གོ། ཨོ་ཡ། སང་ཉིན་ནང་ཡང་སེ་ཅི་ལྟ་ཡག་གཏོང་ཡག་ཞིག་བཟོ། འདྲེ་ཕི་ལྟ་དེ་ཅི་རེ་བ་རེ་བ་རེ་མི་ཚེ་སྤྲང་བོ་རེད་མི་དེ། ཨོ་ཡ། ཚེ་རིང་ལོ་བརྒྱ། ཨོ་ཡ་ཚེ་རིང་བཀའ་དྲིན་ཆེ། ཤེས་མི་རྣམ་པ་དོ་ཁུར་བྱེད་ནོ་བཀའ་དྲིན་ཚེ་རིང་གི། ཚེ་རིང་ཨ་ཁོང་། ལེ་སར་བ་འཛིན་གི་ན་ཡ་དགའ་དགའ། ཅི་ཡ་དགའ་གི། ཡ་ཡ་འཛམ་འདི་གང་། ད་ག་རུ་བསྡད་ཡོད་གོ། ཡ། དེ་རེད་གི་ཚོད་མ་དང་འདྲ་བ་རྒས་ཅིག་ཤོག་ཟིག་ད་རུ། བོད་ཉི་མ་ལ། ཉ། ཉ། ད་ཁྱོད་གྲྭ་ཡག་མོ་བྱོས་སུ་ལོག་མི། ངས་གི། དེ། ང་ན་ཁ་པར་བཙལ་འདུག་དེ་ནི་ཁ་པར་བཙལ་ས་ནི་དེ་འོང་འདུག་གི། ཁ་པར་ས་རེད། ད་མཚན་ནང་གི་ཁ་པར་བརྗེད་དེམ། ངའི་རོགས་པ་བུ་མོ་སོར་དེ་ན་མ་ནི་ད་ཕར་འགྲོ་རྫོ་ལེན་མ་ལེན་ཧ་ན། ཁྱོད་ན་མ་ནི་འགྲོ་དགོས་ནི། ཨ་གི། ལྷ་ས་འདི་ཡུལ་ད་ད་ལོ་འབོ་གོ་མི་འགྲོ་ན་མ་ནི་ན་འགྲོ་གྲི་པོ་འདྲ་ཡིན་དེ་འདྲ་དེ་ཡ་ཡིན། ཡག་པོ་རེད་ཡག་པོ་རེད། ཨ་ཉོ་ནོ་ཁྱོད་ན་ས་ཡོད། ཁེབ་ན་ནི་ཁེབ་མེད་གི། ད་ཡག་པོ་རེད། མུ་མཐུད་སྒོར་མོ་གསོག་ཨ། ལགས་སོ་ལགས་སོ་ལགས་སོ། སྒོར་མོ་འགྲིག་རེད། ཨ་ཉོ་མང་པོ་འགི་ལ་ཆུ་རེད་ཨུ་གོ། ད་ཅི་རེད། ད་ར་ཀ་སོ་སང་གི་མེ་སོ་ཡག་པོ་རྒྱོ་ཨར་ཅི་ཞིག་རེད་འདུག་ཆུ་རེད། ལགས་གི་ཡོ་ཨ་རུ་ང་ཏུ་དཀའ་ལས་ས་པོ་ད་དེ་དཀའ་ལས་མ་རྒྱ་ན་ནི་མ་དཀའ་ལས་ད་ཨ་རུ། མ་ལོ་ཏུ་ད་རིང་ངི་ནི་མི་སེ་ཆུ་རུ་ཁ་ངོ་ལེ་ཀྲོང་མོ་ཀྲོང་འདུག་སེ་མོ་འདྲ་རེད་གོ། ང་ཀྲོང་དང་ངོ་ཚང་མ་ཆ་ཚང་ཀྲོང་དང་། ཁ་ངོ་ཀྲོང་རྒྱུ་དང་མིག་བལྟས་ནོ་ལེ་ཀྲོང་མི་རེད་འདུག་སོང་ཟིན་གོ། ཁྱོད་སྨན་སྟོན་ཁྱི་ཤི། སྒོར་མོ་འགྲིག་རེད་དུ་མི་སོ་རོ་མེ་བཟོ་མ་གོ་མི་ཐུབ་པ། ལགས་སོ་ལགས་སོ་གིན་ཡོ་ཡོ། སྒོར་མོ་དུ་སོ་གཉིས་བརྒྱད་ནི་མི་འཇའ་ཧོ་རེད་ཚ་རེད་འོ། ལགས་སོ་ལགས་སོ་གིན་ཡོ་ཡོ། ཨ་གོ་ཐེ། ཡོ་ཡོ་གིན་ཡོ་ཡོ། རང་རང་སོ་སོ་མེ་སོ་བརྒྱད་དགོས་ས་ཡ་ཁྲོད་ནི་ཉི་མ་རེ་རེ་གཉིས་རེ་མེ་སོ་རྒྱོ་དུ། ཁྱོད་དེ་ཁྱི་མི་ཤེས་ཤེས་འདྲ་མ། ལགས་སོ་ལགས་སོ། ཡ་ཡ། སྐད་ཀྱི་དུ་རང་རང་སོ་སོ་གསོལ་རས་དབང་ཐང་ཡོད་ན་ག་ལེ་ག་ལེ་འབྲི་ལི་གོ་སྐབས་ཡོད་རེད། ཡ་ཡ་ཡ་ཡ། མི་དེ་ཁ་ངོ་ནི་ལས་ཡག་མོ་དྲང་མོ་རེད་མི་འགོ། དྲང་དང་ངོ་ཆ་ཚང་། ངོ་དྲང་འདུག་མིག་དམར་དམར་དེ་འདྲ་རེད་འདུག་བོད་ཉི་མ་ལ་ཚོགས། ད་མིག་དམར་དམར་རེད། ད་ནི་ཕྱིར་རང་འགྲོ་ན་མི་ཤེས། མིག་དམར་དམར་རེད་དེ་ག་ངོ་ཁྲེ་ཁྲེ་ཆ་ཚང་ཆ་ཚང་ཡ་དྲང་ད། ཡ་ཚ་ད་ཡ་ལེ་ཡོད་ལེ་རེད། འདི་ཨ་ཉོ་མང་པོ་གསོག་རྒྱུ་རེད། འཛོམས་ལེ་ཁ་ཨ་ཉོ་ལྔ་ཡོད་རེད་འདི་ལ། ང་ལ་ཨ་ཉོ་བརྒྱད་ཡོད་རེད། བོད་ཉི་མ་ལ་ཚོགས། འབུ་སྐད་ཧྲུལ་གོ་ཟིག་འཛི་སྐད་ཧྲུལ་གོ་ཟིག་ཅིག་ཨ་ཉོ་ལྔ་གི། ཇོ་རིན་པོ་གི་དེ་ཉིན་ང་ཁྱི་ནང་སོན་ཟིག་སྨན་པ་ཡིན་མི་རུ་གི་དྲ་ཐོག་ནས་ཀྱི་ཨ་ཉོ་མེད་རྫོ་ལེན་ངེ། ནང་མོར་རྫོ་ཁ་ནང་རུ་ཨ་ཉོ་མེད་རྫོ་སོང་འདིར་དྲན་ཞིང་རྫོ་མི་འདུག་གི་འདུག་ཨ་ཉོ་ཡོད་རྫོ་འདུག་དེ་ང་དགའ་ཞིག་ཚང་མ་གི་དོ་ཁུར་རེ་རེ་རྒྱལ་དགའ་རུ་ཤེས་མི་རྣམ་པ་འདི་ལ་གྲི་པོ་གསར་པ་རེད། བཀའ་དྲིན་ཆེ་གི། དོ་ཁུར་རེ་རེ་རྒྱལ་དགའ་རུ་ཁ་དྲོ། རྒན་ག་ནའོ། ང་དེ་རུ་ཁྱི་ནང་མི་བཙལ་དུས། ཡ་གི་ང་ད་ཉིན་ལྷ་ས་འོ་དེ་རྒན་གི་དེ་དབུས་ཤན་མགོ་པ་ནི་རྗེས་ཡོད་ལེ་ན་མེད་རྗེས་སོང་ལེ་ན་ང་ནི་དབུས་ཤན་དེ་མང་སོང་རྒྱ་ལ་ཅན་ཉིན་མ་དེ་ད་ཉིན་ག་ཚུད་ཉིན་རྒྱ་ལ་ཅན་ཉིན་མེད་ད། དེ་གངས་ཁྲོད་པ་བདེན་རྫུན་ཡག་བརྗོད་དུ་བཙལ་རེད། ལགས་སོ་ལགས་སོ། ཡོ་ཡོ་རྒན། ངོ་ཡ་གྲོགས་དུ་གྲོགས་དུ་ད་ང་དུ་ཁྱོད་ཟ་མ་ཟ་ས་བཙལ་མ་དེ་བྲེ་སེམས་ཁྲལ་སྣེ་ཞིག་མི་དགོས། ཁྱོད་རུ་གཟུགས་པོ་བརྟག་དཔྱད་ཡག་པོ་བྱོས། ལགས་སོ་ལགས་སོ། ཡོ་ཡོ་རྒན། ན་ཚ་གཏོང་མ་ཆེ། ཁྱོད་རང་ན་ཚ་གཏོང་ཚར་དུས་སྤུ་གུ་ཚང་མ་དགའ་ལ་སྡུག་བསྔལ་སྤྲད་ཚར་རེད་ད། ཡོ་ཡོ་རྒན་ཡོ་ཡོ། ཨ་ཁོ་དེ། རིག་རྒན་རིག་ཡོ་ཡོ། ཨོ་ཡ། དེ་ང་གཉིས་ཀྱི་བཟོ་ལས་མ་ལོག་གོ། ཡོ་ཡོ་ཡོ་རྒན། ད་དོ་དགོང་ནང་མ་ན་འགྲོ་གི་མེད་ནི། དོ་དགོང་འགྲོ་ཁོམ་མེད། ང་སང་ཉིན་སྔ་ལོང་བཟོ་སྨན་ཁང་འགྲོ་གི། ཡ་ཡ་ཡ་ཡ། ཡ་ཡ་རྒན་ཨ་ན་ཙེ་གི་ནས་གོང་མགྱོགས་ཏེ་ལི་ཏེ་ལི་འདུག་ས་བ་རེ་ནས་ཚོ་ཕར་གྱི་ཙེ་ལི་ལབ་རོ། ངས་འགའ་ལབ་ལེ་ཡིན་ཏེ། རྒན་གི་ལན་འགའ་ཁ་མེད་དུ་བཟོ་སྤྲད། སི་པན་ཨ་ཚ་ཚ་འོང་། ཧིན་ཇི་མ་ནོ་གི་ཁྱེད་ཚོ་ནི་མི་ཤོད་གོང་མགྱོགས་ཏེ་ལི་ཆེག་བཟོ་སྤྲད་ཁན། ཡོད་རེད་ཡོད་རེད་ཡོད་རེད། བེ་ཀྲན་ཟེར་དུས་ཟེར་ནོ་ནི་བུ་མོ་ཆིང་གི། གོང་མགྱོགས་རྫོང་ལ་སི་པན་ཨ་ཚ་ཚ་ཏེ་ལི་འདོད་ཆོག་རེད། སི་པན་ཨ་ཚ་ཚ་ཚ་རྒན་ཁྱི་རེད་དེ། སི་པན་ཨ་ཚ་ཚ་ཚོ་དུ་ད་ཚ་ལས་གསར་པོ་འོ་ལེ་རེད། ནས་ཁ་ཚ་གསར་པོ་ཨང་གི། ཁ་ཚ་གསར་པོ་ཡོད་ལེ་རེད། བྲོ་བ་གྲང་མོ་ཡོད་ལེ་རེད། ད་སི་པན་ཨ་ཚ་ཚ་ཚོ་ད་གོ་ཚང་མ་སྐད་གྲགས་བཞག་དུས་ལས་དགོང་རེད། ཡོ་ཡོ་ཡོ་གི། སི་པན་ཟོས་ན་དེ་ནི་ང་ན་ནི་དེ་སང་ཉིན་རེ་ས་ནད་པ་འབྱོར་འདུག་ད་ཆི་འདྲ་ཡིན་ན་མི་ཤེས། ཡ་ཡ། ཁྱོད་དེ་ན་ཚོ་ཀོང་ཀྲུའུ་འཇོག་གི་འདུག་ངས་ཁྱོད་ཕར་ཧུའེ་ཀོང་བཟོ། དེ་ནས་ང་གཉིས་འབྲེལ་བ་བཟོ། ངས་ཁྱོད་དེ་ན་ཕའི་ཁ་པར་ཨང་འགྲོ་ཀའོ། དེ་ནས་ཁྱོད་རང་གོང་མགྱོགས་རྫོང་ལ་ཚོང་ཁང་ཡོད་ན་ཏེ་ལི་འདོད་ཆོག་རེད་བུ་མོ། སུ་མདའ་ཤང་ལ་རེས་ཡོད་ན་མེད་ན་གྲོགས་རྒན་ངས་སང་ཉིན་སྐད་ཆ་ཞིག་དྲིས་འོང་། འཇང་མདའ་གཞན་ལ་ཏེ་ལི་འདོད་ཚར་ལེ་རེད། སུ་མདའ་ཤང་ལ་རེད་དོ་ཟེར་ཨེ་ཡོད་མི་ཡོད་ད་དེ་ངས་གསལ་ཤེས་མ་ཐེའོ། ཨོ་ཡ་ཡེ། དེ་དོ་དགོང་གཉིད་དོ་གོ། ཨོ་ཡ་རྒན་ཡོ་ཡོ། ང་གཉིད་དུ་གི་ས་འགྲོ་ཚེ་རིང་། ཨོ་ཡ་ཨོ་ཡ་རྒན་ཡོ་ཡོ། ཨོ་ཡ།